ཧ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་ཡ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ལོ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཧོན་སུར་རབ་རྒྱས་གླིང་ནས་ཡུ་ཊུབ་པར་ཆུང་ཆུང་ཞིག་རེད་བ། ལྷ་ལྡན་ཆེ་ནལ་ལབ་ཀྱི་ཡོད་རེད། ངའི་ཆེ་ནལ་ལ་ཨ་ནི་གཟིགས་མཁན་ཚང་མ་ལོ་ཨ་ནི་སབ་སི་ཀ་རའིབ་ལའིཀ་ཤེར་བྱེད་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་ཚོགས་ཞུགས་པ་ཚང་མ་ཚོགས་བཅར་བ་ཚང་མ་ཚོགས་ཞུགས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དགའ་རྟགས་སྐྱོན་རོགས་གནང་རོགས། ཨ་ནི་འགྲེམས་སྤེལ་གནང་རོགས་གནང་ཞུ་ཡ་ཡིན། ད་རིང་གི་དམིགས་བསལ་གྱི་ད་བརྙན་ཐུང་ཅིག་ང་ལ་འདུག་རྩེད་མོ་ཚོགས་ཆུང་གིས་བཟོ་རོགས་བྱེད་ལབ་སོང་ར། འདི་སྤྲད་ནས་སེ་ལས་དགོས་འདུག་ལབ་འདུག་ར། འདི་བརྒྱུད་བྱས་ང་རང་ལ་ཡ་ཀོན་ཊེན་ཅིག་རག་འགྲོ་གི་འདུག་ར། ད་རྣམ་པ་ཚོ་ངའི་རྒྱབ་ལོགས་གཟིགས་ཡོད་ཀྱི་རེད་ར། འདི་ང་ཚོ་ད་GSM་ཐེངས་29པ་ར། རྒྱལ་ཡུམ་ཆེན་མོ་སྐབས་29པ་རྩེ་ས་གི་ཐང་སྟེང་གི་རྒྱལ་སྒོ་འདི་རེད་ཞུ་ཡ་ཡིན་ར། རྒྱལ་སྒོ་ནང་ལོགས་ནས་ངས་ཏོག་ཙམ་བསྟན་དགོས་ར། ག་འདྲ་ཡོད་མེད། ད་ཐང་སྟེང་ད་ཐེངས་མང་པོ་བསྟན་ཚར་ཡིན་ར། ཨ་ནི་རྒྱལ་སྒོ་འདི་འདུག་སེ་བྱས་ར་རྣམ་པ་ཚོ། འདི་ནས་འདི་ལ་སྔོན་མ་ཨ་མ་ཌོ་ནཊ་ལབ་ཞུ། ད་འདི་ནང་ལོགས་ལ་ཡ་ཨེ་ཝི་ལེཇ་གི་ཨ་ནི་ཞལ་ལག་འདི་འདྲ་བཙོང་ཡ་ཡིན་ས་རེད་ཞུ་ཡ་ཡིན་ར། འདི་ཕར་ཕྱོགས་དེ་ལ་མཉམ་འབྲེལ་གྱི་ཚོང་ཁང་ཡོད་རེད། འདུག་སེ་བྱས་ད་འདི་ཐང་འདི་ནང་ལོགས་ལ་འདི་ནས་ཡར་བྱས་རེད་ཟེར་བ། ཨ་ནི་རྩེད་མོ་ཚོགས་ཆུང་རྣམ་པ་ཚོ་གིས་སྐུ་ལས་ཞེ་པོ་བསྐྱོན་སོང་ར། ད་རིང་ལས་ཀ་དཔེ་མི་སྲིད་ཧང་སང་ཡང་རོགས་དེ། ཁ་སང་དེའི་ཀ་མེན་ཊི་ནང་བྲིས་འདུག་ཨ་ནི་ཟུར་ལ་ཡ་གད་སྙིགས་འདུག་དེ་ཁོ་རང་ཚོ་རང་གིས་གཙང་མ་བཟོས་ཤག་ར། དེ་མཐའ་སྒེར་གྱི་ལྕགས་རྩི་བཏང་འདུག་སྤུས་དག་པོ་ཞེ་པོ་བཏང་ཤག་ར། ཐང་འདི་དེ་རེད། ད་ཐེངས་མ་མང་པོ་བསྟན་ཚར་ཡོད་ར། ཐང་འདི་གྲ་སྒྲིག་འདྲ་བོ་རེད་ཤག་ད་ཆུ་བླུག་གི་བླུག་གི་གཙང་མ་དེ་སེ་བཟོས་རེད་ཤག་ཞུ་ཡ་ཡིན་ར། འདུག་སེ་ཨ་ནི་ཕ་གི་དེ་སི་ཊེཇ་དེ་རེད། འདུག་མཐའ་སྒེར་བསྡད་ས་བཟོས་ཚར་དང་ཨ་ནི་རོ་ལར་དེ་བསྡད་ལང་ལང་རེད་ར། ཐང་འདི་མཐའ་སྒེར་དེ་འདུག་སེ་འདུག་མར་ཐོན་གྱི་རེད་བ། འདི་ཁ་སང་ཉི་མ་ངས་ཞུས་པ་ཡིན། ཨེར་ཊེལ་ཊ་ཝར་དེ་འདུག་འདུག་སེ་ད་འདི་སྔོན་ལ་ཨ་ནི་ད་ཁ་ལག་བཙོང་མཁན་འདྲ་མ་འདྲ་ནས་སླེབས་ཀྱི་རེད་བ། འོ་དེ་ཚོ་ཨ་ནི་ཁོ་རང་ཚོ་གི་འདི་ལ་ཡ་ཆ་དངུལ་ག་འདྲས་བཞེས་འོ་འདུག་འདི་ནང་ལོགས་ལ་ཕྱིན་པ་ཡིན་ན་ག་འདྲས་བཞེས་འོ་འདུག་འདི་འདྲའི་འཆར་གཞི་ཁོ་རང་ཚོ་འདུག་ཞུ་ཡ་ཡིན་ར། འདུག་སེ་ཨེར་ཊེལ་ཊ་ཝར་བྱས། ད་འདི་ནས་མར་འདུག་གཟིགས་ཀྱི་རེད་བ། ཨ་ནི་ཐང་སྟེང་གི་ཕར་ཕྱོགས་ད་ག་རང་ཀེ་ཝི་ལེཇ་འགྲོ་ས་ལམ་ཁ་ཡོད་རེད། དེ་ཀེ་ནང་ལོགས་ལ་སྤྱི་ཁང་ཡོད་རེད་བ། རྩེད་མོ་རྩེ་མཁན་ཚང་མ་སྤྱི་ཁང་ནང་ལ་བཞུགས་ཡས་རེད། ཨ་ནི་གྲོང་སྡེ་13ཡོད་རེད་ར། གྲོང་སྡེ་13ལ་ཡ་སྤྱི་ཁང་13ཡོད་རེད། ཊིམ་16ཡོད་རེད་བ། བསྡད་ས་གནང་ད་ཡོད་མ་རེད། ཨ་ནི་ཧོལ་ནང་ལོགས་ལ་ཊིམ་ཁ་ཤས་བཞུགས་རེད་བ། ཐང་སྟེང་གི་འགྲམ་ཁོ་རང་ལ་དེ་འདུག་མཆོད་རྟེན་ཡོད་རེད། དེ་ལ་སྐྲ་ཕབ་ས་ཅིག་ཡོད་རེད། དུག་ལོག་ཚོང་ཁང་ཅིག་ཡོད་རེད་བ། ད་ལྟ་སྒོ་བརྒྱབ་ཤག་འདུག་སེ། ཨ་ནི་འདི་ནས་ཕར་འདུག་ཕེབས་པ་ཡིན་ན། ཨ་ནི་ཇེ་ཝི་ལེཇ་གི་ཚོང་ཁང་ཡོད་རེད། དེ་ལ་ཟ་ཁང་ཡོད་རེད། ཟ་ཁང་གཅིག་གཉིས་གསུམ་བཞི་ཡོད་རེད་ར། ཟ་ཁང་བཞི་མཉམ་འབྲེལ་ཟ་ཁང་ཅིག་ཡོད་རེད། དེ་ཕར་ཕྱོགས་དེ་ལ་ལྔ་བྱས། ཚོང་ཁང་བྱས། དེ་ལ་ཀེ་ཧྥེ་བྱས། སི་ཊེ་ཤ་ན་རི་ར། ཨ་ནི་རྩེད་མོ་ཚོགས་ཆུང་གི་དེ་ཚོ་ཚང་མ་ཡིན་གཅིག་མིན་གཅིག་བསྟན་རོགས་བྱེད་ལབ་སོང་ར། འདུག་ཨ་ནི་ངས་ཀྱི་བརྙན་ཐུང་ལེན་བསྡད་ཡོད་ཞུ་ཡ་ཡིན་ར། ད་འདི་ནས་ཡར་ཤར་རྒྱག་འགྲོ་གི་རེད། ཨ་ནི་ད་ལྟ་རྒྱུད་སྨད་ལ་འགྲོ་གི་རེད། ཨ་ནི་རྒྱུད་སྨད་ཀེ་ཧྥེ་ཡོད་རེད་ར། འོ་འདི་བསྟན་རོགས་བྱེད་ལབ་སོང་། དགོན་པ་དང་ཚང་མ་བསྟན་དགོས་ཞུ་ཡ་ཡིན། ཨོ་རྣམ་པ་ཚོ། ད་འདི་ནས་ཡར་དུ་ཤར་རྒྱག་ཕེབས་ཀྱི་རེད། དེ་རྒྱུད་སྨད་རྒྱལ་སྒོ་སླེབས་སོང་། འདུག་སེ་ཨ་ནི་དཔལ་ལྡན་རྒྱུད་སྨད་ཀྱི་གྲྭ་ཚང་ཡོད་རེད་ཞུ་ཡ་ཡིན་ར། དེ་ནས་ཡར་ལམ་ཁ་ཁ་ཐུག་ཤར་རྒྱག་བྱས། ཐག་ཉེ་ཤིང་ནགས་བྱས། ཨ་ནི་ཁོར་ཡུག་བེད་ཁོ་ར། ཨ་ནི་དཔེ་མི་སྲིད་སྐྱིད་པོ་ཡོད་ར། དེ་ནས་ཡང་ང་ཚོ་ད་མི་མང་དེ་ཚོ་ཝག་འགྲོ་ས་དང་དགོན་པ་སྐོར་ར་རྒྱག་ག་འགྲོ་ས་དང་འདི་འདྲའི་གི་ལམ་ཁ་ཆགས་བསྡད་ཡོད་རེད། ད་འདུག་སེ་དེ་སླེབས་པ་དང་ཨ་ནི་ད་ལྟ་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་ཨ་ནི་གྲྭ་མང་བཞུགས་ས། ཨ་ནི་ཁང་པ་ཐོག་ས་དེ་འདྲའི་མང་པོ་ཞིག་རྒྱག་བཞག་ཡོད་ར། དེ་ནས་ཡར་འདུག་སེ་ཨ་ནི་དེ་ལ་ཡང་ང་ཚོ་ད་ལྟ་མི་མང་འཛོམས་ས་འདི་ལྟེ་བ་ཆོས་ར། དེ་ལ་ཡང་དམངས་གཙོ་དུས་ཆེན་འཁྲུངས་སྐར་དུས་ཆེན་དེ་འདྲའི་ཚུགས་ས་བྱས། ཨ་ནི་དགོན་པ་གཙོ་བོ་འདི་ཕ་གི་རེད་ཞུ་ཡ་ཡིན་ར། ད་འདུག་སེ་དེ་འདྲའི་ཨ་ནི་ལག་པ་གཡས་ངོས་ཕྱོགས་བསྒྱུར་གྱི་རེད་བ། དེ་ནས་མར་ཨ་ནི་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་ཚོང་ཁང་དང་ཟ་ཁང་ཡོད་རེད། ཨ་ནི་ཀེ་ཧྥེ་ཡོད་རེད་ཞུ་ཡ་ཡིན་ར། ཨོ་རྣམ་པ་ཚོ། ད་འདི་རྒྱུད་སྨད་དགོན་པ་འདུག་སེ་གི་འདུག་ཨ། ད་ཡ་ནི་མར་འདུག་ཤར་རྒྱག་ཡོང་བྱས་ར། ཨ་ནི་འདི་སྒང་འདི་གཅིག་མཐོང་དང་རྒྱུད་སྨད་ཀྱི་ཚོང་ཁང་ཡོད་རེད་ར། ཨ་ནི་ལབ་ཟ་ཁང་བྱས་མཉམ་དུ་ར། འདི་ནི་མར་ཤར་རྒྱག་འགྲོ་ན་ཨེཕ་ཝི་ལེཇ་འགྲོ་ས་ཡོད་རེད་ར། འདུག་སེ་དེ་རྒྱུད་སྨད་ཀྱི་ཀེ་ཧྥེ་ཡོད་རེད། གངས་ཅན་སྤྲོ་ཇ་ཁང་ལ་སོགས་དེ། གངས་ཅན་སྤྲོ་ཇ་ཁང་། གངས་ཅན་སྤྲོ་ཇ་ཁང་འདི་རེད་ར། འདི་སྐྱིད་ཉག་ཁུ་ཞུ་ཡོད་རེད། འདི་ནང་ལ་ཨ་ནི་ཆུ་མངར་མོ་སྣ་ཁ་མང་པོ་ཡོད་རེད། ད་ག་ནང་བཞིན་ཨ་ནི་མཆོད་ཀྱི་རིགས་མངར་མ་རིགས་དེ་འདྲ་མ་འདྲ། འདི་ན་སྣུམ་འདྲ་རིགས་རོ། ཨ་ནི་བར་གར་པི་ཛ་ཚང་མ་དེ་རག་གི་རེད་ཞུ་ཡ་ཡིན་ར། ཨ་ནི་ཁོ་རང་ཚོ་གི་ཀེ་ཧྥེ་འདི་ཡིན་གཅིག་མིན་གཅིག་མཉམ་དུ་སྟེར་རོགས་བྱེད་གསུང་གི་འདུག་དེ་རིང་རོ། འདུག་སེ་ངས་འདུག་ཞོར་དེ་ལ་བརྙན་ཐུང་ཞིག་འདུག་ལེན་བསྡད་ཡོད་ཞུ་ཡ་ཡིན། ཨོ་ཁོ་རང་ཚོ་དེ་ཞུ་ཤག་ཨོ་ད་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་གངས་ཅན་ཀེ་ཧྥེ་འདི་བྱས་རོ། ཨ་ནི་སློབ་གྲྭ་གི་རེད་རེད་བ་འདི། འདི་ནང་ལོགས་ལ་ཡ་ད་ཤིང་ཏོག་ཁུ་བ་འདྲ་མ་འདྲ་མཆོད་ད། ད་ག་ནང་བཞིན་ཟས་བཅད་རིགས་འདྲ་མ་འདྲ་བྱས་རོ། ཨ་ནི་སྣུམ་འདྲ་རིགས་འདྲ་མ་འདྲ། ད་ང་རང་ཚོ་གི་དེང་སང་དེང་དུས་ཀྱི་ཞལ་ལག་ད་པི་ཛ་བར་གར་སེན་ཌི་ཝིཆ་ཀུག་ཨེ་འདྲ་ཡོད། འདི་འདྲ་བྱས་ནས་ཨའི་སི་ཀི་རིམ་བྱས། འདི་ནས་མར་ཨ་ནི་ནང་ལོགས་ཀྱི་རྐུབ་བཀྱག་ བཞུགས་ས་དེ་ཚོ་དཔེ་སྐྱིད་པོ་ཉག་ཧོ་ཞུ་ཡོད་རེད་ཞུ་ཡ་ཡིན་རོ། དེ་འདྲས་ཞིག་རེད། རྒྱུད་སྨད་གྲྭ་ཚང་གི་ཀེ་ཧྥེ་འདི་རེད་ཞུ་ཡ་ཡིན། ཨོ་ད་ཀེ་ཧྥེ་ནས་མར་ཐོན་རོ། དེ་ཨེབ་སྔོ་ཚོད་ནས་མར་ཐོན་ས་ལམ་ཁ་དེ་འདི་རེད། ཨོ་ད་ཉིན་གུང་ཚ་བ་ཚ་བོ་འདུག་རོ། དགོང་དག་རླུང་པོ་འདི་འདྲས་རྒྱག་དེ་གྲང་དེ་རེད་རེད་ཤག་ཆུ་ཚོད་5་པ་ནས་རོ། འདུག་སེ་མར་དེ་ཨེབ་གྲོང་དེ་ལས་དེ་ལ། ཨོ་ད་ཨེབ་གྲོང་སྡེ་ནས་རོ། ལག་པ་གཡས་ནས་མར་འགྲོ་ན་CST་སློབ་གྲྭ་སམ་བྷོ་ཊ་སློབ་གྲྭ་སླེབས་རེད། འདུག་སེ་མར་རྫོང་དཀར་མཆོད་རྟེན་འགྲོ་ས་ཡོད་རེད་ཞུ་ཡ་ཡིན། ཨོ་ད་རྫོང་དཀར་མཆོད་རྟེན་གྱི་རྒྱལ་སྒོ་ཆུང་བ་སླེབས་སོང་རོ། འདི་འདུག་སེ་རྫོང་དཀར་མཆོད་རྟེན་འདི་རེད་ཞུ་ཡ་ཡིན་རོ། ཨོ་འདི་རྫོང་དཀར་མཆོད་རྟེན་གྱི་འདི་ལ་ནི་འདུག་སེ་རུམ་གཡར་ས་ཡོད་རེད། མགྲོན་ཁང་འདུག་འདུག་འདི་མགྲོན་ཁང་ག་ཚོད་ཡོད་ན་ཁ་ཤས་རེད་བ། གང་ཅི་རེ་གཡར་ཡོད་ར། འདི་འོག་འདི་ཟ་ཁང་རེད། ཟུར་བརྒྱ་རྒྱག་དེ་འདུག་འདུག་སེ་རྫོང་དཀར་མཆོད་རྟེན་རྒྱལ་སྒོ་འདི་འདི་རེད་ར། འདི་མཆོད་རྟེན་འདུག་འདི་མར་དེ་རྒྱལ་སྒོ་ཡོད་རེད། རྫོང་དཀར་མཆོད་རྟེན་རྒྱལ་སྒོ་འདི་རེད་ཞུ་ཡ་ཡིན་ར། ཨ་ནི་འདི་ཨེཤ་ཝི་ལེཇ། དེ་ནས་མར་སླེབས། ད་ག་ར་ཕ་གི་ཞིག་མཐོང་གི་འདུག་འོ་དེ་ལ་ཊེ་བལ་ཨེ་ཇེན་སི་ཞིག་ཡོད་རེད་ཞུ་ཡ་ཡིན། དེ་ནས་མར་ཤར་རྒྱག་འགྲོ་ན་ཨ་ནི་མེན་རོཌ་སླེབས་འགྲོ་ར། ད་དེ་ང་ལམ་ཁ་ཤོར་ནས་ཚུར་འཛུལ་ཡིན་པ། གྲོང་སྡེ་ཨེ་སླེབས་རེད། གྲོང་སྡེ་ཨེ་གི་སྤྱི་ཁང་སླེབས་རེད་བ། ཨ་ནི་ད་ལྟ་རྩེད་མོ་རྩེ་མཁན་དེ་ཚོ་བཞུགས་ས་དེ་ཚོ་སྤྱི་ཁང་རེད་བ། གྲོང་སྡེ་གཅིག་ག་ཅིག་སྤྱི་ཁང་ཡིན་བསྟན་ཐུབ་པ་བྱེད་དགོས་རེད་བ། སྤྱི་ཁང་དེ་ཚོ་ལ་ཡང་ཆུ་ཁང་གསང་སྤྱོད་ཚང་མ་ཡོད་རེད་ཞུ་ཡ་ཡིན། ཕ་གི་དེ་གྲོང་སྡེ་ཨེ་རེད། གཡས་གཡོན་གྱི་ཁོར་ཡུག་དེ་འདྲའི་བཞུགས་ན་རྫོང་དཀར་མཆོད་རྟེན་རྒྱབ་ལོགས་ཨེ་རྒྱབ་ལོགས། ཨོ་ད་འདི་ཨེ་གྲོང་སྡེ་རེད། ཨེ་གྲོང་སྡེ། ཨོ་སྤྱི་ཁང་འདི་རེད། ཨེ་ཝི་ལེཇ་སྤྱི་ཁང་འདི་རེད། ད་དེར་ཊིམ་གཅིག་ཉར་རོ། ཨ་ནི་གསང་སྤྱོད་ཁྲུས་ཁང་ཚང་མ་ཡོད་རེད་ཞུ་ཡ་ཡིན། ཁོ་ཚོ་རྒྱབ་ལོགས་གཟིགས་སོང་ཨ། སྤྱི་ཁང་ཡ་གི་འདི་རེད་ར། གྲོང་སྡེ་དེ་ཟ་ཁང་འདུག་ཨ། ཨ་ནི་ཚོང་ཁང་བྱས། འདི་ཕ་ཇོ་དེ་ལ་ཚོང་ཁང་ཡོད་ར། ཇོ་ཁང་ཚོང་ཁང་། བློ་བཟང་ཚོང་ཁང་། དེ་ནས་དེ་ལ་ཆོལ་གསུམ་མཐུན་སྒྲིལ་ཚོང་ཁང་། ཆོལ་གསུམ་མཐུན་སྒྲིལ་ཚོང་ཁང་བྱས། འདི་མཉམ་འབྲེལ་ཚོང་ཁང་བྱས། ཕ་གི་འོ་མ་ཌེ་རི་བྱས། ཨ་ནི་དེ་ལ་ཝེསི་ཊརན་ཡུ་ནི་ཡན་ཅིག་འདུག་ཨ། དུག་ལོག་དང་མཉམ་དུ་འདུག་ར་དེ་ལ། དེ་ནས་དེ་གཞིས་ཆགས་ཀྱི་མཉམ་འབྲེལ་ཊྲེག་ཊར་སེག་ཤན་བྱས། འདུག་སེ་དེ་ནས་མར་ཤར་རྒྱག་འགྲོ་ན་ཨ་ནི་གུ་རུ་པུར་ལབ་ས་དེ་སླེབས་ཀྱི་རེད་ཞུ་ཡ་ཡིན་ར། དེ་བི་ཌི་ཡོ་དེ་དམིགས་བསལ་དེ་ད་རེས་ཨ་ནི་ང་རང་ཚོ་རྩེད་མོ་ཚོགས་ཆུང་དང་TNSA་གི་དེ་དགོས་འདུག་གསུངས་འདུག་ར། དེ་བྱས་ངས་རྒྱག་འདོད་ཡོད། གཞན་པ་ད་རྣམ་པ་ཚོ་མཁྱེན་གྱི་ཡོད་ར། ཨ་ནི་དེ་གཞིས་ཆགས་ཀྱི་ཀོ་མུ་ནི་ཊི་ཧོལ་ཚོགས་ཁང་འདི་རེད་ར། དེ་ལ་ཡ་རྩེད་མོ་རྩེ་མཁན་ཚང་མ་འཛོམས་བྱས་ཞལ་ལག་མཆོད་ས། ཨ་ནི་ཧོལ་འགྲོ་མེན་དེ་འདི་བྱས་རེད་ཤག་ཞུ་ཡས་ཡིན། འདི་Tibetan Community Hall འགྲོ་བ་ཧུན་སུར་རབ་རྒྱས་གླིང་། འདི་ཞལ་ལག་མཆོད་ས་བྱས། འདི་གེ་ཊི་འདི་བྱས་ལས་ཁུངས་འགྲམ་གྱི། ལས་ཁུངས་འདི་རེད་ཞུ་ཡས་ཡིན་ར། འདུག་སེ་ལས་ཁུངས་འདི་རེད། དེ་སྒོ་འདི་ནང་ལོགས་བསྟན་དགོས་ར། ཕྱི་ལོགས་ནས་ཡར་ནང་ལོགས། གད་སྙིགས་གཡུག་ས་འདིར་མ་ཡོད་རེད། ཨ་ནི་གད་སྙིགས་གང་བྱས་མ་གཡུག་རོགས་གྱིས་ལབ་འདུག་ར་ཡང་སེ། འདུག་སེ་ད་འདི་ནས་མར་ཤར་རྒྱག་འགྲོ་ན་གུ་རུ་པུར་ཟེར་ས་དེ་སླེབས་ཀྱི་འགྲོ། ཨ་ནི་ལྟད་མོ་གོ་བྱས། དེའི་གཡས་གཡོན་ཁོར་ཡུག་སྐྱིད་པོ་ཞིག་དེ་གནམ་གཤིས་གྲང་དེ་རེད་རེད་ཤག་དེའི་གཡས་གཡོན་ལ་ཤིང་སྡོང་མང་པོ་ཞིག་བཏབ་ཡོད་ར། རྣམ་པ་ཚོ་ཤིང་སྡོང་མང་པོ་བཏབ་དགོས་ཀྱི་འདུག་ཤིང་སྡོང་མ་བརྗེད་རོགས་གནང་ཞུ་ཡས་ཡིན། ཨོ་ད་མར་མ་འགྲོ་རང་འགྲོ་ཁྱེར་བྱས་མ་གི་ཚོང་ཁང་ཟ་ཁང་མང་པོ་ཡོད་རེད་ར། ཤིང་སྡོང་ཡོད་ས་ལ་དཔེ་བསིལ་པོ་སྐྱིད་པོ་འདུག་ད། ད་དེ་ནས་མར་མཉམ་འབྲེལ་གྱི་ཚོང་ཁང་ཟ་ཁང་གསར་པ་རྒྱག་ཡོད་ར། འོ་དེ་བསྟན་དགོས་ར། ཨོ་ད་ཨེ་ནས་མར་འདུག་སླེབས་སོང་ཨ། དེ་ནས་ཁོར་ཡུག་སྐྱིད་ཉག་ཁ་པོ་འདུག་ཨ། ད་དེ་ད་ལྟ་མཉམ་འབྲེལ་གྱི་ཚོང་ཁང་གསར་པ་རྒྱག་རྒྱུ་དེ་རེད་ར། སྒང་ལ་ཚོང་ཁང་གཉིས་བྱས། དཀྱིལ་མ་དེ་ལ་ཟ་ཁང་གཅིག་བྱས། འདི་ས་ཆ་དེ་མིང་ལ་We Love Gurupura ལབ་བྱས་ར། ཚོང་ཁང་གཉིས་དཀྱིལ་མ་ལ་སྒོ་ཕྱེ་རེད་ཤག། འདི་འོག་དེ་ཚོང་ཁང་གཅིག་བྱས། དེ་ནས་ཇུས་སེན་ཊར་གཅིག། ཨ་ནི་འདི་བེང་གསར་པ། འདི་ཚང་མ་མཉམ་འབྲེལ་གྱིས་བཟོ་རྒྱུ་རེད་ཤག། ཇུས་སེན་ཊར་སྒོ་ཕྱེ་རྒྱུ་ད་ལྟ། འདི་འདྲ་རེད། ད་འདུག་སེ་མར་འགྲོ་བ་ད་ཨ་ནི་གུ་རུ་པུ་ར་རེད་ར། ཨོ་ད་དེ་ནི་ཡར་འགྲོ་ན་ར། ཨ་ནི་ང་རང་ཚོ་རབ་རྒྱས་གླིང་ད་རྩེད་མོ་ཐང་དེ་ཡར་འགྲོ་ས་དེ་རེད་ར། བི་ཝི་ལེཇ་དེ་མར་གུ་རུ་པུ་ར་ནས་ཕྱི་ལོགས་ཡོད་རེད་ཞུ་ཡས་ཡིན་ར། འདི་ད་ལྟ་ས་ལ་རྡོ་བཏིང་དང་བཏིང་བཞིན་པ་རེད་ཤག། དེ་སྙིང་རྗེ་མོ་ཡ་ཡོད་ཡག་པོ་ཆགས་ཤག། དེ་ལ་མཉམ་འབྲེལ་ག་ཆི། བེང་ཆེན་པོ་ཞིག་བཟོས་རེད་ཤག། བེང་རྙིང་པ་དེ་ཚུར་སྤོས་རེད་དེ་ལ་ར། བསྐྱར་དུ་ཅིག་བསྟན་དགོས་ཉེ་གི། ཅ་པལ་ཇུ་ཏ་ཧ་པན་གང་ཅི་ག་རེ་དགོས་ནས་དེ་འདུག། དེ་ལ་ཡང་ཨ་ནི་ད་ག་ནང་བཞིན་ཌེ་ཀོ་རེ་ཤན་ཅ་ལག་མང་པོ་འདུག། ཨོ་མཉམ་འབྲེལ་ཟ་ཁང་ནས་མར་སླེབས་ན་ར་བ་ཚོང་ཁང་དེ་ནས་འདི་ཨ་མ་ཧོ་ཊེལ། འདི་བོད་པ་གི་རེད་ཞུ་ཡས་ཡིན་ར། འདི་གུ་རུ་པུར་འགྲམ་དེ་ཡོད་རེད། འདི་གི་ས་ཆ་དེ་ཚོ་བོད་པ་གི་རེད། ཉི་མ་ད་རྒྱ་གར་ཟ་རྒྱུ་བྱས། འདི་གེ་ཊི་དེ་འདུག། རབ་རྒྱས་གླིང་ Tibetan Settlement Gurupura Hunsur བྱས་ར། མདུན་དེ་ལ་ཝེལ་ཀམ་ལབ་བྲིས་ཡོད་རེད། གུ་རུ་པུ་ར་ས་ཆ་ང་རང་ཚོ་གི་བོད་པའི་ས་ཆ་དེ་འདི་ནས་ཡར་ཆགས་ཀྱི་ཡོད་རེད་ཞུ་ཡས་ཡིན་ར། འདི་ནང་ལོགས་དེ། ཨོ་ད་དགོང་དག་ཉི་མ་ནུབ་པའི་ཁ་ཐུག་ད་ར། ཨ་ནི་ཡར་རི་ཊརན་གྱི་པར་ད་འདི། དགོང་དག་ཉི་མ་ནུབ་པའི་ཁ་ཐུག་ད་དེ། དེ་གྲོང་སྡེ་ད་དེ་ལ་ཙ་རི་མ་རི་དགོས་ཡ་ཚོང་ཁང་ཚང་མ་དེ་ཡོད་པ་ཐང་ཅིག་བསྟན་སོང་ཨ། ད་དེ་ནས་ཡར་ཤར་རྒྱག་འགྲོ་ན་ཨ་ནི་ང་རང་ཚོ་ཐང་སྟེང་དེ་སླེབས་འགྲོ་རེད་ཞུ་ཡས་ཡིན་ར། ད་གྲོང་སྡེ་གི་སྤྱི་ཁང་འདིར་འདུག་དེ་ད་ཅིག་ངས་བཏོན་སོང་། ད་བསྐྱར་དུ་ཡག་པོ་ཞིག་བསྟན་དགོས་ར། འདི་གསང་སྤྱོད་ཁྲུས་ཁང་ཡོད་རེད། ཊིམ་གཅིག་དེ་དེ་རེད་བ། དེ་གཡས་ཀྱི་ཅོག་དེ་རེད། ད་ཡོད་ཚང་མ་ནག་མོ་ནག་མོ། ད་ཕ་ཕ་གི་དུར་ཁྲོད་དུར་ཁྲོད། ཨུ་ཤི་ན་ཕ་གི་འགྲོ་ཡ་རེད། ད་ཡག་པོ་མ་བྱས་ན། དུར་ཁྲོད་ཟེར་འགྲོ་ཡ་རེད་ཚང་མ། ཤ། ར་གཞིས་ཆགས་ཀྱི་ཧོལ་རྙིང་པ། ཚོང་ཁང་རྙིང་པ། འདི་ནང་ལོགས་ལ་ཡང་ང་ཚོ་འཕྲོད་བསྟེན་སྨན་ཁང་ཡོད་རེད། ཨ་ནི། ད་ལྟ་དེ་ལ་ཡང་རྩེད་མོ་རྩེ་བའི་ཁ་ཐུག་ལ་ཡང་ཨ་ནི་འཕྲོད་བསྟེན་སྨན་ཁང་གི་འདུག། ཨ་ནི་སྨན་བཅོས་གནང་ཡ་འདུག་འགན་བཞེས་ཡོད་ས་རེད། འཕྲོད་བསྟེན་སྨན་ཁང་འདི་རེད་ཞུ་ཡ་ཡིན་ད། འདུག་བྱས་འདི་གཡས་གཡོན་ལ་འཕྲོད་བསྟེན་སྨན་ཁང་གི་ལས་ཤག་ཡོད་རེད། ཨ་ནི་འདི་ལ་ཟ་ཁང་ཅིག་ཡོད་རེད་ཞུ་ཡ་ར། གནས་བརྟན་ཟ་ཁང་ཟེར་ལབ་རེད། ཨ་ནི་འདི་སྨན་རྩིས་ཁང་དང་སློབ་གྲྭ་གི་ལས་བྱེད་བསྡད་ས་བྱས། འདུག་བྱས་ར། དེ་ནི་ཕར་སློབ་གྲྭ་འགྲོ་ས་འདི་རེད། སློབ་གྲྭ་གི་ལས་ཤག་དེ་སམ་བྷོ་ཊ་སློབ་གྲྭ་གི་ལས་ཤག་རེད། ལས་ཤག་ལས་ཤག། ད་འདི་ཡོད་ཚང་མ་སྒ་སྨུག་དང་ཀེ་ལ་དང་ཤིང་སྡོང་དང་ཨོ་ཏི་ཡ་དང་རེད་བ། ཨོ་འདི་Ex Army Noodle House། བིག་མོག་མོག་ཟ་ཁང་རེད་ར་བ། ཡ་འདི་སྔོན་མ་ཉག་ག་ཞིག་འདི་ཟ་ཁང་ཅིག་ཡོད་རེད། འདིར་དྲེད་པ་ལས་བྱེད་ཚེ་ཆུ་ཅུས་ཡོད་རེད་ར། འདུག་ད་རྗེས་ཐང་འདི་རང་འཇགས་སླེབས་རེད། འདི་མཉམ་འབྲེལ་མ་རེད། གཞིས་ལས་ཁང་གི་ཚོང་ཁང་དུ་དེ་སླེབས་སོང་ཨ། ཆུར་དེ་སླེབས་སོང་ཨ། ཨ་ནི་མ་ན་ལི་ཀེ་པི་བྱས། ཐང་འདི་རང་འཇགས་སླེབས་སོང་ཞུས་འདུག་དེ་ད་ཐང་འདི་རང་འཇགས་སླེབས་སོང་ཨ། ད་དེ་རྩེད་མོ་ཚོགས་ཆུང་ལས་ཀ་བྱེད་མཁན་དེ་ཚོ་ཡོད་ད་དེ་ལ། ཨོ་ཁེ། ཐང་འདི་རང་འཇགས་སླེབས་སོང་། ཨོ་ད་དེ་རྩེད་མོ་ཚོགས་ཆུང་ལས་ཀ་བྱེད་བསྡད་འདུག་ཨ། ཁོང་ཚོ་དཀའ་ལས་རྒྱག་དང་རྒྱག་བཞིན་པའི་ཁ་ཐུག་རེད་ཤག་ལྕགས་རྩི་ཉོ་ག་འགྲོ་ནས་སླེབས་ཤག་དེ། རབ་རྒྱས་གླིང་འདི་འདྲའི་དཀའ་ལས་རྒྱག་ད་རྩེད་མོ་ཚོགས་ཆུང་རྣམ་པ་ཚོ་གིས། ཨ་ནི་གཞིས་ཆགས་ནང་བསྡད་མཁན་དེ་ཚང་མ་གླ་ཆ་བཅད་ཡོད་མ་རེད། ད་འདི་འདྲའི་ཧུར་ཐག་བར་ཐག་ཅིག་ཚོགས་པ་ནང་ལས་ཀ་བྱེད་མཁན་ཚང་མ་ལོ། དངོས་གནས་ཁོ་ར། ད་བསམ་ཤེས་ཡོད་མཁན་གྱི་ཨན་ཌར་སི་ཊེན་ཌི་བྱེད་དགོས་ར་དེ་ཚོ་ཐོག་ལ་ཡ། ཨོ་དེ་འདྲ་ཞིག་ཡིན་དེ། ད་ཞོགས་ཀས་ཆུ་ཚོད་8་ཕྱེད་ཀ་ནས་ཁོང་ཚོ་ཕྱག་ལས་གནང་བསྡད་རེད། ཨ་ནི་ཁོང་ཚོ་གི་མི་ཟླ་གསུམ་ཞིག་ལོག་ཚར་ཤག་ར། ཉིན་གུང་ཁོང་ཚོ་དེ་ལས་ཀ་བྱེད་བསྡད་ཤག་ འདི་རྩེད་མོ་སྦྱང་བའི་ཁ་ཐུག་རེད་ཤག་ཨོ་ན་ད་བྷ་སི་ཀེ་ཊི་ཐང་ལ་ཚོགས་ང་བཙུགས་ཡ་ཡིན་ས་རེད་དེ། ཇི་སེམས་དགའ་འདུག་ཁོང་ཚོ་འཆར་གཞི་བྱེད་དེ་ཤེར་བ། རྗེས་ལ་འདི་གི་རྗེས་ལ་སེ་ར་ཞིག་རེད་ཁོང་ཚོ། ཨོ་རྣམ་པ་ཚོ་ཚང་མ་འདི་རྩེད་མོ་ཚོགས་ཆུང་གི་ད་ལྟ་མི་གླ་བྱེད་དེ་ལས་ཀ་བྱེད་དེ་འདུག་ཨ་ནི་ཁོ་རང་ཚོ་ཉི་མ་ཉིན་གང་ལས་ཀ་བྱེད་སོང་ར། ཨ་ནི་ངེད་ཀྱིས་ད་གཞིས་ཆགས་ལ་ད་ལྟ་ཇི་སེམས་རྩེ་ག་ཕེབས་ཡོད་ཁ་འདུག་ཨ་ནི་དེ་ལ་ག་རེ་ག་རེ་ཡོད་མེད། ཨ་ནི་རྣམ་པ་ཚོ་ལ་ཡ་དེ་གྲ་སྒྲིག་ག་རེ་ག་རེ་ཞུས་ཡོད་མེད་འདི་ར། ཚང་མ་འདུག་སྟོན་ཡོད། འདི་ད་ལྟ་སི་ཊེ་ཇི་འདི་རེད། ད་ཁོང་ཚོ་གཙང་མ་བཟོས་དང་བཟོ་བཞིན་པ་ལས་ཀ་བྱེད་དང་བྱེད་བཞིན་པ་བྱས། འདུག་སེ་སི་ཊེ་ཌི་ཡམ་འདི་ས་འགྲོ་འདི་བྱས་ཕ་གི་གསང་སྤྱོད་འདུག་ད་བསྐྱར་དུ་བསྐྱར་ལྟད་མོ་བྱས། ཐང་སྟེང་འདི་ངའི་རྒྱབ་ལོགས་ཏུ་ཆགས་བསྡད་ཡོད་ར། འདུག་སེ་ཐང་སྟེང་ད་ནང་ད་མེ་སྒྱོགས་འགྲོ་ཆ་ཤེར་བ། ཨ་ནི་འདི་ཚང་མ་བསྟན་ཚར་ཡིན། དེ་ནི་ད་ལྟ་སྤོ་ལོ་སྦྱང་འདི་འདུག་དེ་ནི་ཕ་འདུག་སེ་ད་ལྟ་ཏིས་བྱས་ནས་སྤོ་ལོ་རྩེ་མཁན་ཚང་མ་ལི་སྦྱང་ངེས་ར། དེ་རིང་གི་བརྙན་ཐུང་འདི་འདི་འདྲས་ཡིན། ཨ་ནི་འདི་ང་རང་ཚོ་རྩེད་མོ་ཚོགས་ཆུང་དང་ཨ་ནི་TNSA་གི་ཁོང་ཚོ་གི་འབོད་སྐུལ་ཞུས་བྱས་ཨ་ནི་འདི་འདྲས་བརྙན་ཐུང་ཞིག་བཟོ་དགོས་འདུག་ལབ་ནས་ཨ་ནི་ང་རང་ཚོ་རྩེད་མོ་ཚོགས་ཆུང་བརྒྱུད་བྱས་ང་ལ་བརྙན་ཐུང་ཞིག་བཟོ་རོགས་བྱེད་ད་ལབ་སོང་། བརྙན་ཐུང་གང་ཐུབ་ཐུབ་ཞིག་ལེན་ཡོད། སྤུ་གུ་གུང་སེང་དང་ཅམ་བྱས་སྦག་སྦག་བཏང་མཉམ་དུ་ཕྱིན་པ་ཡིན་ད། ཏི་ཞིག་སྐད་ཚ་པོ་འགྲོ་ཅིག་དང་ནོ་ཡིས་རོ་ཡོད་ར། ཨ་ནི་དགོངས་དག་ཞུ་ཡ་ཡིན། གཞན་པ་དམིགས་བསལ་གང་ཞུ་ཡ་མེད། རྣམ་པ་ཚོ་ཚང་མ་ཨ་ནི་སབ་སི་ཀ་རའིབ་ལའིཀ་ཤེར་གང་མང་མང་གནང་རོགས་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བའི་བའི། ཧུན་སུར་རབ་རྒྱས་གླིང་ནས་ཨ་ནི་མགྱོགས་པོ་མཇལ་ཡོང་།